ཧ་ལོ་ཧ་ལོ་ཧ་ལོ་ཧ་ལོ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབང་ཕྱུག་བདེ་ཆེན་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། ཚང་མ། ཨ་ནི། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡིན་ད། ངའི་མིང་བསོད་ནམས་ཡིན། ཊོ་རོན་ཊོ་ནས་ལབ་ཀྱི་ཡོད། སྐར་མ་གཅིག་ཞུ་ཨ། ཨོ་ཁེ། ད་དེ་རིང་ངེད་ཀྱི་བརྗོད་གཞི་འདི། What will work look like? ད་ད་ལྟ་ང་ཚོ་ཀོ་རན་ཊིན་ལབ་རོགས་ད་ལོག་ཌའུན་དེའི་ནད་ཡམས་འདི་གི་ཆེད་དུ་ད་འཛམ་བུ་གླིང་འགྱུར་བ་ག་འདྲ་ཐེབས་ཀྱི་ཡོད་མེད་ཅིག་རོགས་འདི་རོབ་ཅིག་ངས་ཉེ་ཆར་ཅིག་ཨར་ཊི་ཀལ་ཏོག་ཙམ་བལྟས་ཡིན། ཨ་ནི་འདི་ཐོག་ལ་ཡང་ཅིག་རྣམ་པ་ཚོ་ལ་བསམ་ཚུལ་ཁྱུག་ཙམ་ཅིག་རྡོག་རྡོག་ཅིག་ཞུ་བ་ཡིན་ན་ཏོག་ཙམ་ཕན་ཐོགས་ཀྱི་རེད་བསམས། ད་འདི་ཀོ་བིཌ་19་འདི་གི་ནད་ཡམས་འདི་གིས་ང་ཚོ་འཛམ་བུ་གླིང་པུ་ར་འགྱུར་བ་ཐེབས་རོགས། མི་ཚང་མ་ད་ཟ་སྟངས་འཐུང་སྟངས་བསྡད་སྟངས་ཚང་མ་འགྱུར་བ་ཐེབས་ཚར་རེད། དཔེ་ཤུགས་ཆེན་པོ་ཅིག་ད་དཔེར་ན་ཡུ་རོབ་དང་ནོར་ཐ་ཨ་མེ་རི་ཀ་ཡིན་པ་ཡིན་ན། ད་རྒྱ་གར་དང་ང་རང་ཚོ་བོད་པ་དེ་ཚོ་ཏོག་ཙམ་ཅིག་ཡང་ག་ལབ་ད་འདི་གི་ཐོག་ལ་འདི་གི་སྐད་ཅིག་དཀའ་ངལ་ཆེན་པོ་གང་ཡང་འཕྲད་ཡོད་མ་རེད། གང་ཡིན་ཟེར་ན་སྔོན་མ་ནས་ང་ཚོ་དཔེར་ན་ང་ཚོ་ཆུང་ཙག་ཅིག་ལབ་པ་ཡིན་ན་ཁ་ལག་བཟོ་ཡ་ཡིན་ན་རེད། ཅིག་ཚང་མ་སོ་སོ་བྱེད་ཐུབ་ཀྱི་ཡོད་རེད། ཕྱི་རྒྱལ་ཁབ་ཀྱི་མི་ཤུགས་ཆེ་ཁ་ལག་བཟོ་གི་ཡོད་མ་རེད། ཨ་ནི་ཁ་ལག་ཚང་མ་ཕྱི་ལོགས་རྐྱང་རྐྱང་ཟ་བྱས་འདི་འདྲ་བྱེད་བྱེད་བསྡད་དུས་སྒང་ལ། ད་ཁོང་ཚོ་གིས་ག་རེ་ཤེས་ཡོད་རེད་ལབ་པ་ཡིན་ན། ཁ་ལག་ཟ་སྟངས་བསྡད་སྟངས་འཐུང་སྟངས་སོ་སོ་གི་བྱེད་ཡས་ཀྱི་ཚང་མ་ཧ་གོ། ད་འགྱུར་བ་ག་རེ་ཐེབས་ཡོད་རེད་ལབ་ན། ད་ལྟ་ད་མ་འོངས་པ་ལ་འགྱུར་བ་ག་རེ་ཐེབས་ཀྱི་འདུག་ཞུ་བ་ཡིན་ན། ད་འཛམ་བུ་གླིང་གི་ནང་ལོགས་ལ་ད་ལྟ་ནད་ཡམས་འདི་གི་བརྒྱུད་ནས། ད་བརྒྱ་ཆ་20་ད་ལྟ་བར་དུ་ནང་ལ་བསྡད་ནས་ལས་ཀ་བྱེད་ཡོད་རེད། ད་ཨོ་ཕིས་ཀྱི་ལས་ཀ་འདི་ཚོ་དང་ཚང་མ་བརྒྱ་ཆ་20་འདི་ནང་ལ་བསྡད་ནས་ལས་ཀ་བྱེད་དུས་སྒང་ལ། ད་ད་ལྟ་ཉམས་ཞིབ་པ་གིས་འཛམ་བུ་གླིང་ནང་ག་ས་ག་ནས་མཁས་དབང་འདི་ཚོ་ཉམས་ཞིབ་བྱེད་དུས་སྒང་ལ། ད་ནང་ལ་བསྡད་ནས་ལས་ཀ་བྱེད་པ་ཡིན་ན། Productivity result ལབ་ཀྱི་རེད་བ། དེ་ད་དཔེ་མ་སྲིད་ཀྱི་ཐོན་ཁུངས་ཡག་ག་འདུག་ད། ཨ་ནི་ལས་ཀ་ཡག་ག་སྒྲུབ་ཀྱི་འདུག་ཕྱོགས་གཉིས་ཕན་གཉིས་ཀ་ལ་ཕན་ཡ་ཅིག Mutual benefit ལབ་ཀྱི་རེད་བ། གང་ཡིན་ཟེར་ན། ཚུར་ཕྱོགས་ད་སོ་སོ་ནང་ལ་ལས་ཀ་བྱེད་དུས་སྒང་ལ་ནང་གི་ནང་ལས་བྱས། ཨ་ནི་ནང་ལས་བྱས། ཨ་ནི་སོ་སོ་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ཞོར་དུ་ཨ་ནི་སོ་སོ་ནང་ལས་བྱེད་མཉམ་པོ་བྱེད་ཡོད་པ་བྱེད་ཐུབ་པ་བྱས། ཨ་ནི་སྤུ་གུ་ལྟ་ཡ་དང་དེ་ཚོ་མཉམ་པོ་བྱས། ཚང་མ་ལས་ཀ་ཅིག་ཚར་ཡོང་དུས་སྒང་ལ་ནང་གཙང་མ་བཟོ་ཡ་ཡིན་ན་རེད། དུག་ལོག་བཏབ་རྩིས་རྒྱག་ཡ་ད་ཚང་མ་ད་ལས་ཀ་མང་པོ་ཅིག་ཚར་ཡོང་དུས་སྒང་ལ་ཁེ་ཕན་དཔེ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་ཟེར་བ། ཨ་ནི་ཁ་ལག་དུས་རྒྱུན་ཡིན་ན་ཕྱི་ལོགས་ལ་ཟ་དགོས་ཀྱི་ཡོད་རེད། ད་ཁ་ལག་སོ་སོས་བཟོས་བྱས་ཟ་དུས་སྒང་ལ། ཨ་ནི་ཕྱི་ལོགས་ལ་འགྲོ་དུས་སྒང་ལ་ཊ་ར་ཕིག་ཡོད་རེད། མོ་ཊ་བཏང་འགྲོ་ན་ནི་ཨ་ནི་སྣུམ་ཅིག་འགྲོ་གི་ཡོད་རེད། དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། ཨ་ནི་ཊ་ར་ཕིག་དཔེ་མང་པོ་ཡོད་དུས་མི་མང་པོ་ཅིག་ཞོགས་ཀས་ནས་ཊ་ར་ཕིག་མང་པོ་འདི་བྱེད་དུས་དཀའ་ངལ་ཌི་པི་རེ་ཤན་ཅིག་ཆགས་ཀྱི་འདུག་འདི་སྒང་ལ། འདི་མང་པོ་མེད་དུས་སྒང་ལ་ད་བརྒྱ་ཆ་20་གི་རི་ཛལ་འདི་སྒང་ལ་ག་རེ་བཤད་ཡོད་ཟེར་ལབ་ཡོད་ན། ད་འདི་དཔེ་མ་སྲིད་ཀྱི་གྲུབ་འབྲས་ཆེ་ཡ་འདུག་བྱེད་དུས་ག་ད་ད་ལྟ་འཛམ་བུ་གླིང་ནང་ལ་ལས་ཀ་བྱེད་སྟངས་ཀྱི་ད་སྔོན་མ་ལོ་100 200་གི་ནང་ལོགས་ད་ལྟ་བར་དུ་ལ་འཛམ་བུ་གླིང་གི་ད་ལས་ཀ་བྱེད་ཕྱོགས་ཀྱི་མི་གི་ལའིཕ་སི་ཊའིལ་འདི་བསྒྱུར་བཅོས་ད་རིང་འདི་ལ་ད་ཧིས་ཊོ་རི་དང་མ་སོང་ན་བསྒྱུར་བཅོས་འདི་མ་འདྲ་བ་ཞིག་ཆགས་ཡོད་རེད། ད་མ་འདྲ་བ་ཞིག་བེད་ད། ཨོ་དགོངས་དག་ད་རེ་ཀམ་ཕོན་འདི་མ་ཟ་འགྲོ་ཐུབ། བསྒྱུར་བཅོས་ཆེན་པོ་ཅིག་ཆགས་ཡོད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ད། ཆགས་ཡོད་རེད། ཨ་ནི་ད་ག་རེ་ཆགས་ཀྱི་འདུག་ལབ་ན། གཅིག་ད་ལྟ་ནིའུ་ཛི་ལན་ལ་ད་ལྟ་རྒྱལ་ཁབ་དང་པོ་རེད་ཤག་འཛམ་བུ་གླིང་ནས། ནིའུ་ཛི་ལན་འདི་ག་བྱེད་ཀྱི་འདུག་ལབ་ན། ལས་ཀ་ཉི་མ་བདུན་ཕྲག་གཅིག་ལ་དུས་རྒྱུན་དུ་ཡིན་ན་ང་ཚོ་ ཕྱི་རྒྱལ་བ་འདི་ཚོ་ག་རེ་ལས་ཀ་བྱེད་དགོས་ག་རེ་བྱེད་དགོས་རེད་ཟེར་ལབ་པ་ན། ཆུ་ཚོད་40། བདུན་ཕྲག་གཅིག་ལ་ཆུ་ཚོད་40ལས་ཀ་བྱེད་དགོས་རེད། ད་དམངས་ཀྱི་འཛམ་བུ་གླིང་སྤྱི་ཡོངས་ཀྱི་ལས་ཀ་བྱེད་ཡ་ཅིག་རེད། ད་ནིའུ་ཛི་ལན་གྱིས་ག་རེ་འགོ་བཙུགས་འདུག་ལབ་ན། ཉི་མ་བཞི་ལྔ་དེའི་ཉི་མ་བཞི་ནང་ལ། ད་ཡོངས་གྲགས་ཀྱི་སྐད་ཆ་དབྱིན་ཇིའི་ནང་ལ་སི་ལེང་འདི་ག་ལབ་ཀྱི་འདུག་ལབ་ན་12་hours job ལབ་ཀྱི་འདུག་འདི་ལ། ཡིན་ནའི་12་hours མ་རེད། འདི་དངོས་གནས་ཆུ་ཚོད་10དང་ཕྱེད་ཀ་རེད། ད་ཉི་མ་ལ། ཉི་མ་བཞི་ལས་ཀ་བྱེད། ཉི་མ་གསུམ་གུང་སེང་ཆགས་ཀྱི་ཡོད་རེད་ད། འདི་ད་ལྟ་ནིའུ་ཛི་ལན་ནས་འགོ་བཙུགས་བཞག་ནིའུ་ཛི་ལན་ད་ཀམ་པ་ནི་མང་པོ་ཅིག་འདི་འདྲའི་འགོ་བཙུགས་འདུག་གང་ལ། ཨ་ནི་འདི་ལ་ག་རེ་འདུག་ལབ་པ་ཡིན་ན། གྲུབ་འབྲས་འདི་ག་རེ་འདུག་ལབ་པ་ཡིན་ན། ཐོན་ཁུངས་ཡག་ག་ད་ཐོན་ཁུངས་ལ་productivity result འདི་ཁེ་བཟང་ལབ་དགོས་རེད། ད་རྡོག་རྡོག་བཤད་ན་ཁེ་བཟང་ཡག་ག་བྱས། ཨ་ནི་ལས་ཀ་ད་གྲུབ་འབྲས་ཡག་ག་ཐོན། ཨ་ནི་ག་ས་སོ་སོ་ཉི་མ་གསུམ་གུང་སེང་ཡོད་པ་བྱས་བདུན་ཕྲག་གཅིག་ལ། ཨ་ནི་འདི་དངོས་གནས་ཁོ་རང་དཔེ་ཡག་པོ་མཐོང་བྱས། ད་འདི་མིག་དཔེ་འདི་ད་ལྟ་འཛམ་གླིང་གཞན་པ་གིས་ལྟ་གི་འདུག་དཔེར་ན་ཁེ་ན་ཌ་ཡིན་ན་གི་འགོ་བཙུགས་ཚར་ཤག་ད་ཀམ་པ་ནི་མང་པོ་ཅིག་འགོ་བཙུགས་ཤག་དེ་འདྲའི་ཉི་མ་བཞི་ལས་ཀ་བྱས་ཏེ། ད་འདི་ཡག་པོ་མཐོང་གི་འདུག་ངས་ཀྱི་ཉི་མ་བཞི་ལས་ཀ་བྱས་ན་ཉི་མ་གསུམ་ད་ནང་ལ་བསྡད་ཡ་ཡོད་རེད་བ། ད་ཕྱི་རྒྱལ་བསྡད་མཁན་དེ་ཚོ་ཉི་མ་རྟག་པར་ལས་ཀ་འགྲོ་དུས་ཧ་གོ་གི་རེད་བ། ད་དེ་ངས་ཀྱི་ལབ་པ་ད་ལམ་སང་མགོ་ཚོས་ཡོང་གི་རེད་བ། ད་དཔེར་ན་ད་ད་ལྟ་འདི་ལས་ཀ་འདི་འདི་འདྲ་བྱས། ད་འཛམ་བུ་གླིང་གཞན་པ་དེ་ཚོ་འདུག་སེ་མིག་དཔེ་ལྟ་བྱས། ཨ་ནི་འགྲོ་བསྡད་ཀྱི་འགྲོ་བསྡད་བཞིན་པ་བགྲོ་གླེང་འགྲོ་བཞིན་པ་རེད་ཤག་ད་ལྟ་འཛམ་བུ་གླིང་གཞན་པ་དེ་ད་ག་རང་འགྱུར་བ་ཐེབས་ཀྱི་འདུག་ད་ཁ་ཕྱོགས་འདི་སྒང་ལ་འགྲོ་གི་འདུག་གང་ཡིན་ཟེར་ན་འདི་སྒང་ལ་ད་དངོས་གནས་ཁོ་རང་ཁེ་བཟང་ལབ་དགོས་རེད། ད་ག་རེ་ཡིན་ན་ད་བརྒྱ་ཆ་20གི་ད་འདོད་ནུས་པ་ཤུགས་ཆེ་སྤུངས་ཐུབ་ཀྱི་འདུག་ཅེས་བྱས་འདི་འདྲ་བཤད་ཤག་རེད་བ། ཨ་ནི་གཉིས་པ་དེ་ད་ལྟ་ད་ནང་ལ་བསྡད་ནས་ལས་ཀ་བྱེད་མཁན་དེ་ད་ལྟ་བར་དུ་ལས་ཀ་བྱེད་བསྡད་མཁན་དེ་ཚོ་གིས་སར་ཝེ་ནང་ག་རེ་ཕའུན་ཌི་བྱེད་འདུག་ལབ་ན། འཛམ་བུ་གླིང་ནང་ལ་ད་ལྟ་བར་དུ་ད་བརྒྱ་ཆ་25ཙམ་ཅིག་ནང་ལ་བསྡད་ནས་ལས་ཀ་བྱེད་རེད་བ། ད་ལྟ་ཉམས་མྱོང་ག་རེ་བསགས་འདུག་ལབ་པ་ཡིན་ན། ནང་ལ་བསྡད་ནས་ལས་ཀ་བྱེད་མཁན་དེ་ཚོ་ད་ཉུང་ཤས་ཅིག་གིས་ག་རེ་ལབ་འདུག་ལབ་པ་ཡིན་ན། ད་འདི་སར་ཝེ་འདི་ནང་ལ་ཨེ་པར་ཊི་མེན་ཊི་བསྡད་མཁན་བྱས། ཨ་ནི་ག་ས་དེ་ཀོན་ཌོ་མི་ནི་ཡམ་ལབ་ཀྱི་འདུག་ཁང་པ་ཚང་མ་སྦྱར་རྒྱུ་དེ་ཚོ། ད་དེ་ཚོ་ཡང་ཀོན་ཌོ་མི་ནི་ཡམ་དེ་ཚོ་ལ་སྒྲིག་གཞི་མང་པོ་རེད། སྤྱི་ཡོངས་ཀྱི་སྒྲིག་གཞི། འདི་གི་ཕྱི་ལོགས་སྐད་གོ་ཡ་ཁྱི་སྐད་གོ་ཡ་འདྲ་བོ་དང་གཡས་གཡོན་དུ་སྐད་ཚ་བོ་བྱེད་དུས་ཨ་ནི་ལས་ཀ་ལ་ཌི་སི་ཊརབ་ཆགས་ཡ། ད་འདི་ཏོག་ཙམ་ཅིག་ཁོ་ཚོ་དགའ་བོ་བྱེད་ཀྱི་ཡོད་ས་མ་རེད། ད་འདི་ཏོག་ཙམ་ཉོབ་གི་འདུག་ལབ་ཀྱི་འདུག་གཞན་པ་ཕལ་ཆེར་གྱི་ད་ཨ་ནི་ད་མང་པོ་ཅིག་གི་ལས་ཀ་ལ་འགྲོ་དུས་སྒང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དུས་ཚོད་འཕྲོ་བརླག་ཅིག་འགྲོ་གི་ཡོད་རེད་བ། ད་སྔོན་ལབ་པ་འདྲ་བོ་རེད། ཨ་ནི་ཁ་ལག་ཉོ་དགོས་ཀྱི་ཡོད་རེད། ཁ་ལག་ཟ་ཡ་འགྲོ་སོང་གཅིག་འགྲོ་གི་ཡོད་རེད་ཕྱི་ལོགས་ལ། ཨ་ནི་ཇ་ཀོ་ཧྥི་ཉོ་དགོས་ཀྱི་ཡོད་རེད། འགྲོ་སོང་དཔེ་ཆེན་པོ་ཡོད་རེད། ད་དེ་ཚོ་ཡར་མར་བྱེད་དུས་ཨ་ནི་དུས་ཚོད་དང་མང་པོ་བྱེད་དུས་སྒང་ལ་ད་པེ་ཤ་དཔེ་མང་པོ་སེབ་བྱེད་ཀྱི་འདུག་ནང་ལ་བསྡད་ན། ནང་ལ་བསྡད་ན་ལས་ཀ་གི་མང་ང་ཚར་གྱི་འདུག་སོ་སོ་ནང་ལས་ཀྱི་ཚར་གྱི་འདུག་བྱེད་ཆོག་གི་ད་འདི་འགྱུར་ཕྱོགས་དེ་འདི་སྒང་ལ་འགྲོ་གི་འདུག་ར། འོ་འདི་བྱས། ཨ་ནི་པར་མ་ནེན་ཊི་ཤིཕ་ཊི་ད་ད་ལྟ་ད་ནང་ལ་བསྡད་ནས་ལས་ཀ་བྱེད་ཡས་ཀྱི་ལས་ཀ་འདི་པར་མ་ནེན་ཊི་འདི་སུ་ཆགས་འདུག་ལབ་ན། ད་ལྟ་ཕེ་སི་བུག་ལས་ཀ་བྱེད་མཁན་ཚང་མ་ད་པར་མ་ནེན་ཊི་ལས་ཀ་ནང་ལ་བསྡད་ནས་བྱེད་ཡ་རེད་ཤག་ར། གཅིག་བྱས། ཨ་ནི་ཊུ་ཝི་ཊར་ལས་ཀ་བྱེད་མཁན་ད་ཊུ་ཝི་ཊར་ཕེ་སི་བུག་དེ་ཚོ་འཛམ་བུ་གླིང་ཚང་མ་ཁུག་ཀྱོག་ཚང་མ་ལ་ཡོད་རེད། འདི་སོ་སོ་རྒྱལ་ཁབ་ཚང་མ་ལ་ཁུག་ཀྱོག་ཚང་མ་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། ད་ཕེ་སི་བུག་ཊུ་ཝི་ཊར་གྱི་ཁོང་ཚོ་འདི་བྱེད་མཁན་ཕིཌ་བེག་བྱེད་མཁན་དང་སབ་པོར་ཊར་དང་ད་ཊེག་གུ་རུ་དེ་ཚོ་གི་འདི་བྱེད་ཀྱི་ཡོད་རེད་བ། སབ་པོར་ཊི་བྱེད་ཡ་དེ་ཚོ་ཚང་མ་ད་ནང་ལས་བྱེད་ཡ་རེད་དོ། ཊུ་ཝི་ཊར་བྱས། ཕེ་སི་བུག་བྱས། ཨ་ནི་ཤོ་པི་ཕའི་རེད་བ། ད་ལྟ་ཨོན་ལའིན་གྱི་ཤོ་པིང་དང་དེ་འདྲ་བྱེད་པ་དེ་ཀམ་པ་ནི་ཆེན་པོ་རེད་བ། དེ་ཚོ་ད་ཚང་མ་ད་པར་མ་ནེན་ཊི་ད་ནང་ལ་བསྡད་བྱས་ཨ་ནི་ལས་ཀ་བྱེད་ཡས་ཀྱི་འདི་བྱེད་ཤག་ད་ལས་ཀ་དེ་ཕུལ་ཊའིམ་ཆགས་ཚར་ཤག་ཚང་མ་པར་མ་ནེན་ཊི་ཁོ་རང་། ཨ་ནི་ཁོང་ཚོ་ལ་ཁེ་ཕན་ག་རེ་འདུག་ལབ་ན། ཁང་པ་གླ་མ་དགོས་པ་གཅིག་བྱས་རེད་བ། ཨ་ནི་ཨོ་ཕི་སི་སི་པེ་སི་དེ་སི་པེ་སི་ཁེ་བཟང་གཅིག་ཆགས་ཀྱི་ཡོད་རེད་ཁོང་ཚོ་ཀམ་པ་ནི་ཁོ་རང་ལ། ཨ་ནི་སྒེར་གྱི་དོ་བདག་ཡིན་ན་ས་ཆ་གཞན་པ་ལས་ཀ་རག་འདུག་ག་ས་ཆ་སྤོས་ཡང་ཁང་པ་འདི་བྱས་བྱས་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཁང་པ་ཁང་གླ་སྤྲད་ཁང་ད་ཅིག་ཨ་ནི་ཕྱི་ལོགས་ལ་ཁ་ལག་ཟ་ཡ་དེ་ཚོ་ཚང་མ་སེབ་བྱས་ཨ་ནི་དཔེ་མ་སྲིད་ཀྱི་འདི་ཆགས་ཀྱི་ཡོད་ས་རེད། འོ་འདི་རེད་ཤག་ད་ང་ཚོ་འཛམ་བུ་གླིང་འགྱུར་ཕྱོགས་འོ་འདི་འདྲ་ཐེབས་ཀྱི་འདུག་ཀོ་ཝིཌ་19གི་རེད་བ། ལས་ཀ་འདི་འདི་འདྲའི་འགྱུར་བ་ཐེབས་ཀྱི་འདུག་རེད་བ། ད་ང་ཚོས་ཀྱི་ནད་གཞི་ནད་ཡམས་འདི་ད་ལྟ་འདུག་ཞིབ་འཇུག་བྱེད་ཡོང་དུས་ང་ཚོ་བོད་པ་དེ་ཚོ་གཟབ་གཟབ་ཅིག་ག་རེ་བྱེད་དགོས་འདུག་ལབ་ན། ན་ཚ་མང་ཤོས་ག་ནས་ན་གི་འདུག་ལབ་ན། འགོས་ཡ་དེ་མགྱོགས་ཤོས་དང་མང་ཤོས་ག་ནས་ན་གི་འདུག་ལབ་ན། བིཆ་ལ་འགྲོ་མཁན་བྱས། ཆུ་མཐའ་ལ་འགྲོ་མཁན་མི་ཚོགས་མང་པོ་ཡོད་ས། མི་ཚོགས་མང་པོ་ག་བ་ཡོད་ན་ད་དེ་ལ་འགྲོ་ཡ་མི་འདུག་ཞུ་ཡ་ཡིན། ད་འདི་ཉེན་ཁ་ལྗིད་ཤོས་གཅིག་འདི་རེད་ཤག་ད་ཅན་སིས་མང་ཤོས་ཅིག་འདི་གཟབ་གཟབ་གནང་དགོས་འདུག་ཨ་ནི་ག་ས་བར་ཀ་ལབ་ད་དེ་ཚོ་ད་ང་ཚོ་ལོག་ཌའུན་ཕྱིན་ད་སེ་ཀེན་འདི་བྱེད་ཀྱི་འདུག་ག་ས། ལུང་པ་ཚང་མ་ད་སྒོ་ཕྱེ་ཡོང་གི་འདུག་ག་ལེ་ག་ལེ། གང་ཡིན་ཟེར་ན་ད་འདི་མི་གི་རྒྱལ་ཁབ་ཀྱི་འཚོ་གནས་འདི་ལ་དཀའ་ངལ་འཕྲད་དུས་སྒང་ལ་ད་དཀའ་ངལ་ཡོད་དུས་སྒང་ལ་ད་མ་བྱེད་རང་བྱེད་ཆགས་ཡོང་དུས་སྒང་ལ་ད་ཁོང་ཚོས་ཀྱི་ཕེ་སི་གཉིས་པ་སྒང་ལ་འདི་བྱས་ཡོང་གི་འདུག་ཡིན་ནའི་ད་འདི་སྒང་ལ་ད་ད་ལྟ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ལབ་ན་ད་རྒྱ་ནག་ནང་ལ་ད་སེ་ཀེན་ཝེབ་ལབ་རོ། ད་ལྟ་ནད་ཡམས་འདི་ད་གཉིས་པ་འདི་སླེབས་ཚར་ཤག་ད་ཁ་ཤས་ཀྱི་སེམས་འཚབ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་ནད་ཡམས་གཉིས་པ་འདི་ད་ལྟ་འདི་སྔོན་ལ་གི་ཉེན་ཁ་ལྗིད་ཡ་དང་ཞེད་སྣང་ཚ་འདུག་འདི་ཡོངས་གྲགས་ཀྱི་ད་སྐད་ཆ་འདྲ་བོ་འདི་འདི་སླེབས་བསྡད་འདུག་ད་རྒྱ་ནག་གི་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་མི་མང་གི། ད་མི་མང་དངོས་གནས་ད་ཕ་གི་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཐེབས་ཏན་ཏན་རེད་ཤག་ད་རྒྱལ་ཁབ་ཀྱི་ད་ལྟ་དཔོན་པོ་ཞི་ཅིན་ཕིང་སྒང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཤག་ད་འདི་ང་ཚོ་ལ་རྐྱེན་ངན་གྲོགས་འཆར་རོ། ད་ང་ཚོ་ལ་དཔེ་ཡག་པོ་ཆགས་ཀྱི་འདུག་འགྱུར་བ་དཔེ་ཆེན་པོ་ཐེབས་ཤག་མི་མང་ད་ད་ལྟ་བར་དུ་མི་མང་འདི་གི་གཞུང་གི་ཁ་ལ་ཉན། དམར་ཤོག་གི་གཞུང་གི་ཁ་ལ་ཉན་ནས་ཉན་རྒྱུ་མཚན་དེ་ག་རེ་ལབ་ན་ཁོང་ཚོ་ལ་པེ་ཤག་དཔལ་འབྱོར་དཔེ་ཡར་རྒྱས་ཡག་པོ་འགྲོ་དུས་སྒང་ལ་ཚང་མ་གི་ཨ་ནི་གཅིག་ཁ་གཅིག་གྲགས་བྱེད་ཡ་ཡིན་རོ། དཔལ་འབྱོར་ཡག་པོ་ཆགས་ན་སུ་ཡིན་ན་སྐྱིད་པོ་བཏང་གི་རེད་བ། ཨེ་འདྲ་བྱེད་དུས་སྒང་ལ་ད་ཁོང་ཚོས་ཀྱི་ད་འདི་འདྲ་བྱེད་ཡོང་དུས་སྒང་ལ་ད་ད་ལྟ་དཀའ་ངལ་ག་རེ་ཆགས་འདུག་ལབ་ན་མར་ཀེཊ་ཆེ་ཡ་ཚང་མ་ད་ལྟ་པེ་ཅིང་ན་ཡོད་རྒྱུ་དེ་ཚོ་ཆེན་པོ་ཁག་གཉིས་འདུག་སྐད་གྲགས་ཆེན་པོ་འདི་སྒོ་བརྒྱབ་ཚར་ཤག་ད་དཀའ་ངལ་ག་རེ་འདུག་ལབ་ན་ད་ལྟ་དེ་ལ་ཧོལ་སེ་ལར་དང་ཕར་མ་དེ་ཚོ་ཚང་མ་སྐད་རྒྱག་གི་འདུག་ད་རྙོག་དྲ་ཕྱིན། ད་ང་ཚོ་ཁ་ལག་ག་ནས་ཟ་གི་ཟེར་ལབ་ན་ད་ལྟ་ནས་རྙོག་དྲ་བཤད་ཡ་འགོ་བཙུགས་ཚར་འདུག་ད་དེ་ཟིང་དགའ་རོགས་ཅིག་ལངས་གི་རེད་བསམ་གི་འདུག་ད་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་འདུག་ད་ཁ་ཕྱོགས་འདི་ད་མ་སོང་ན་ཡག་པོ་གང་ཆགས་ཀྱི་འདུག་ང་ཚོ་ལ་རེད་བ། ད་རྒྱ་ནག་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་འདི། རྒྱ་ནག་གི་མི་མང་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། འདི་ནད་ཡམས་འདི་ད་ལྟ་སི་ཕུཌ་ནས་སླེབས་ཀྱི་འདུག་འདི་ད་ཡུ་རོབ་ཁག་ནས་དང་ཨ་རི་ཁག་ནས་སླེབས་ཀྱི་འདུག་ང་ཚོ་སི་ཕུཌ་འདི་སལ་མོན་ལབ་ཀྱི་ཡོད་བ། ཉ་རིགས་ཅིག་ཡོད་རེད། སལ་མོན་ལབ་དེ་ཉ་རིགས་འདི་རིགས་ནས་སླེབས་ཤག་ཁོང་ཚོས་ཀྱི་སྔོན་མ་ད་ལྟ་འདི་བརྟག་དཔྱད་བྱས་བྱས་ཨ་ནི་འདི་ནས་ཐོན་ཤག་ག་ནས་ཐོན་འདུག་ལབ་པ་ཡིན་ན་འདི་ཤ་ཁྲོམ་གྱི་ཚོང་ཁང་ད་ལྟ་ཆེན་པོ་འདི་ན་གཏུབ་ས་འདི་ཡོད་རེད་བ། ད་ལྟ་ཉ་འདི་ཚོ་གཏུབ་ས། གཏུབ་དུས་སྒང་ལ་གཏུབ་ས་གི་ད་ལྟ་འདི་པང་ལེབ་ཅིག་ཡོད་བ། ཤ་གཏུབ་ས། འོ་འདི་སྒང་ནས་ཐོན་སོང་། ད་འདི་ག་ནས་ན་ཚ་འདི་སླེབས་སྟངས་འདི་འདི་ནས་སླེབས་ཤག་ད་འདི་བཤད་ཀྱི་འདུག་ཡིན་ན་མི་མང་གིས་ག་རེ་ལབ་ཀྱི་འདུག་རྒྱ་ནག་མི་མང་སྤྱང་ང་འདི་ཚོ་ག་རེ་ལབ་ཀྱི་འདུག་ལབ་ན་འདི། ཁ་ས་ཁྱེད་ཚོ་ང་ཚོ་ལྐུགས་པ་མ་བཟོས་ད། གཞུང་ཁྱེད་རང་ཚོ་ལྐུགས་པ་མ་བཟོས། འདི་འདི་འདྲས་མ་རེད་བྱས་བྱས་ལབ་ཀྱི་འདུག་བ། ཁོང་ཚོ་ད་ཁོང་ཚོ་གི་ཕར་ལ་ད་མ་བིན་རྐྱང་རྐྱང་བཤད་ད་རྒྱ་ནག་མི་འུ་ཐུག་གི་འདུག་བ། ད་འདི་སེ་ཀེན་ཝེབ་འདི་ཛ་དྲག་དཔེ་ཆགས་ཤག་རྒྱ་ནག་པེ་ཅིང་ནང་ལ། ད་པེ་ཅིང་འདི་མེན་ཅིག་ཆགས་བསྡད་རེད་བ། ད་ལྟ་པེ་རིས། ཁ་ས་འདི་རྒྱ་ནག་གི་ད་མེན་ཅིག་ཧབ་ཅིག་ཆགས་བསྡད་རེད་བ། ད་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་འཛུགས་སྐྲུན་བྱེད་ས་ད་ཡོད་ན་མེད་ན་ཚང་མ་དེ་རེད་འདུག་ད་ཤཊ་ཌའུན་ཆགས་བསྡད་ཚང་མ། མི་མང་དཀའ་ངལ་དཔེ་ཆེན་པོ་ཆགས་བསྡད་འདུག་ཁོང་ཚོ་གི་ལོག་ཌའུན་བྱས་ནས་དཔེ་ཁོ་ར་ཕྱི་ལོགས་ཐོན་བཅུག་གི་མི་འདུག་དེ་ནི་ཁོང་ཚོ་ད་དེ་མང་པོ་ཅིག་རྙོག་དྲ་འདུག་ར། དེ་གཅིག་བྱས། ད་མི་མང་ལ་དེ་འདྲའི་བླུག་དུས་སྒང་ལ་ཁ་ཤས་ད་མགོ་ཚོས་ཡོང་དུས་སྒང་ལ་མ་བིན་འདི་འགྲོ་ས་ཡོད་མ་རེད། ད་ག་ཚོད་བར་དུ་མ་བིན་བཤད་བསྡད་གས་ད། འོ་དེ་འདྲ་བྱེད་དུས་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་ར། ཡིན་ན་འདི་ད་ཁོང་ཚོས་ཀྱི་ག་རེ་བྱེད་འདུག་ལབ་ན་པེ་ཅིང་གི་ད་ཡར་མར་ཡུལ་གྲུ་ཁག་ཚང་མ་བཀག་ཚར་ཤག་པེ་ཅིང་ནས་ཡར་ཚུར་ཡོང་ཡས་ད་ཕར་འགྲོ་ཡས་དེ། ཡིན་ན་ཕྱི་ལོགས་ལ་ཕར་གཞན་པ་ལ་བཏང་གི་འདུག་ད་ཁོང་ཚོ། དེ་འདྲའི་སྲིད་ཇུས་ནག་པོ་དང་སྡུག་ཅག་ལབ་ར་དེ་ཚོ་རྒྱ་ནག་གི། འོ་དེ་འདྲའི་ཆགས་བསྡད་འདུག་ད་གནས་སྟངས་འདྲ་བོ་ཅིག་ཡོད་རེད་བ། བྷའི་རས་སྒང་ལ། ཡིན་ནའི་ད་ང་ཚོ་ད་ལྟ་སེ་ཀེན་ཝེབ་འདི་རྒྱ་ནག་ལ་སླེབས་ནས་རྗེས་ལ་ག་བ་ལ་སླེབས་འདུག་ལབ་ན་གཉིས་པ་འདི་ད་ལྟ་ལྷོ་ཀོ་རི་ཡ། སའུཐ་ཀོ་རི་ཡ་ལ་སླེབས་ཚར་ཤག་ཨ་ནི་ཡུ་རོབ་ལ་སླེབས་ཚར་ཤག་འདི་སེ་ཀེན་ཝེབ་འདི་རེད་བ། ད་འདི་ཛ་དྲག་ཏོག་ཙམ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་ སྤྱི་ཡོངས་ཀྱི་སྡོམ་རྒྱག་ཡོང་དུས་ག་ག་རེ་ལབ་ཀྱི་འདུག་ལབ་ན། འདི་ནད་ཡམས་འདི་རེད་བ། ད་ད་ལྟ་མཚམས་ཆད་དང་ཅིག་རྫོགས་ཡས་འདི་འདྲའི་ད་ལྟ་ཡོད་ས་མ་རེད། འདི་འདུག་ལྟ་དུས་གང་ལ་གང་ལྟར་རྔམ་ཟིག་མ་གཏོགས་མི་ཤུགས་ཆེན་པོ་འཛམ་བུ་གླིང་ནང་ཕོན་ཆེན་པོ་ཞེ་པོ་ཅིག་ལ་ཕོག་ཡས་རེད་ཤག་ད་གང་ལྟར་ད་ཕོག་ཡས་ཡིན་པའི་གི་ཁོང་ཚོས་གི་ད་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ཐབས་ལམ་འདི་ཨི་མུ་ནའིཛ་ཆགས་ཡས། གཟུགས་པོ་ལ་གོམས་བཅུག་ཡས། ང་ཚོ་ཆམ་པ་ཡོད་རེད་བ། ཆམ་པ་འདྲ་བོ་བྱས། ཆམ་པ་ན་སོང་ན་ཡང་ཆམ་པ་དྲག་ཡོང་གི་འདུག་བ། འདི་འདྲ་བོ་ད་ཨི་མུ་ནའིཛ་བྱེད་ཡ་ཆེད་དུ་ཨ་ནི་འདི་བྱེད་ཀྱི་འདུག་བ་ཁོང་ཚོས། ཡིན་ན་ད་འདི་སྒང་ལ་རྩོད་པ་མང་པོ་འདུག་དཔེར་ན་སུའི་ཌེན་དང་ལུང་པ་གཞན་པ་དེ་ཚོ་གིས་སྔོན་མ་ནད་ཡམས་འདི་སྐབས་ལ་གུ་ཡངས་མང་ང་བཏང་དུས་སྒང་ལ་ཁོང་ཚོ་ལ་ག་རེ་བྱས་ནས་ཉུང་བ་ཕོག་ལབ་ཡ་འདྲ་བོ་དང་། ཡང་ཀོན་ཊོལ་བྱེད་སྟངས་ཀྱི་གནད་འགག་ག་འདྲ་རེད། སྔོན་མ་ཐའེ་ཝན་འདྲ་བོ་བྱས་ན་དཔེ་ཉུང་ཤས་ཅིག་ལ་མ་གཏོགས་ཕོག་ཡོད་མ་རེད། ད་འདི་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཅིག་འགྲོ་གི་འདུག་རེད་བ། ད་ལྟ་ཨ་ནི་ཁོང་ཚོས་ཕི་གར་ཨའུཊ་བྱེད་ཡ་ལ། ཨ་ནི་འདི་སྒང་ལ་ད་ད་ལྟ་སྨན་འདི་འདྲས་བཟོས་ལབ་ཡ་དེ་ཚོ་ཡིད་ཆེས་ཀྱི་མི་འདུག་ད་ལྟ་གང་ཡིན་ཟེར་ན་འདི་དངོས་གནས་ཁོ་རང་གི་ང་རང་ཚོ་འདི་འདྲ་བོ་རེད། དུས་རྒྱུན་དུ་ངས་ལབ་བསྡད་ཀྱི་འདུག་ང་རང་ཚོ་ཅིག་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ཅིག་གནས་ཚུལ་སྤེལ་ཡོད་པ་ཡིན་ན། ཅིག་ག་རེ་ཡོད་ན་གི་ད་བཟང་ཕྱོགས་ད་རྒྱ་ནག་ཕྱོགས་ལ་སྡུག་ཅག་ཡོད་པ་དང་བཟང་ཕྱོགས་ཡོད་པ་དེ་ཚོ་ཅིག་ག་ལབ་དགོས་རེད། ད་སྤེལ་རིགས་དེ་ཚོ་རེད་བ། སོར་སི་ག་ནས་རེད་འདུག་རེད་བ། ཨ་ནི་སོར་སི་དེ་ལྟ་བྱས་གལ་ཆེན་པོ་དཔེ་རེད། གང་ཡིན་ཟེར་ན་རྫུན་མ་དཔེ་མང་པོ་ཐོན་ཡོང་གི་རེད་བ། དེ་ནི་ཨ་ནི་ང་ཚོ་མི་རྒན་པ་ཁ་ཤས་ཅིག་ཡིད་ཆེས། ཨ་ནི་འདི་དངོས་གནས་མེད་འགྲོ་བསམ་ཡ་ཅིག་ཡོད་རེད་བ། དེ་ནི་ང་ཚོ་ཕྱོགས་ལོག་ཡ་གཅིག་འདི་བྱེད་དུས་ང་ཚོ་བོད་པ་ད་ད་ལྟ་སྤྱི་ཚོགས་འདི་ནང་ལ་ཉེན་ཁ་ལྗིད་ཤོས་ཅིག་ད་ད་ལྟ་འདི་ངེད་ཀྱི་བགྲོ་གླེང་འདི་སྒང་ལ་བརྗོད་གཞི་འདི་སྒང་ལ་ཡང་གཅིག་བཤད་ན་ཡང་འདི་ཁ་ཕྱོགས་གཞན་པ་ཆགས་འགྲོ་འདུག་ཡིན་ན་ད་རོབ་ཞིག་ལབ་པ་ནི་འདི་གལ་ཆེན་པོ་ཞིག་ཆགས་ཡོད། ད་ང་ཚོ་ད་ལྟ་འདི་འདྲའི་དུས་ཚོད་ཛ་དྲག་ཅིག་སྐབས་ལ་ང་ཚོ་གཅིག་སྒྲིལ་སྒང་ལ་ད་དུས་བྱས་ནུས་པ་སྤུངས་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་སྐུ་མཁྱེན་ཁྱེད་ཚོ་ཤེར་བྱེད་རོགས་བྱེད་དང་། སྐུ་མཁྱེན་ཤེར་ཅིག་བྱས་སོང་ན་ཡང་མི་གཞན་པ་འདི་ཚོ་འདི་བྱེད་འགྲོ་རོགས། ཁྱེད་རང་ཚོ་རོགས་པ་འདི་ཚོ་ལ་ཤེར་བྱེད་རོགས་བྱེད་དང་། ཨ་ནི་གཅིག་སྒྲིལ་བྱས་པ་ཡིན་ན། ད་ད་ལྟ་ངེད་ཀྱི་ད་ལྟ་མེ་སེ་ཇི་བོག་སི་ནང་ག་རེ་སླེབས་འདུག་ལབ་ན། མང་པོ་ཅིག་གིས་ག་རེ་བཏང་ཡོང་གི་འདུག་ལབ་ན། ཚོགས་པ་བོད་པའི་གི་ཚོགས་པ་ཆུང་ཆུང་དཔེ་མང་པོ་འདུག་དེ་འདྲས་ཁ་ཤས་ཚོགས་མི་500 700་དེ་འདྲས་འདུག་ད་ང་ཧོན་ཐོག་སོང་ད་འདི་ཚོ། འདི་ཚོགས་པ་མང་པོ་ཅིག་གིས་འདི་འདྲས་བརྙན་འཕྲིན་འདི་འདྲས་སྐད་འཕྲིན་འདི་འདྲས་བཏང་ཡོང་གི་འདུག་ར། འདི་ནང་ལ་གནས་ཚུལ་ཚང་མ་ག་རེ་འདུག་འཛམ་བུ་གླིང་འདི་འདྲས་འགྱུར་བ་ཐེབས་ཡོང་དུས་སྒང་ལ། རྒྱ་ནག་གི་ཐོག་ལ་ག་རེ་གདོང་གཏུག་བྱེད་དགོས་འདུག་ག་རེ་ཅེ་ལེན་ཇི་སྤྲད་དགོས་འདུག་འདི་ལྟ་དུས་སྒང་ལ་བོད་པ་ནང་ཁུལ་གྱི་སྐད་འཕྲིན་ཚང་མ་རེད་བ། ཚོགས་པ་ཡོད་རྒྱུ་དེ་ཚོ་མང་པོ་ཅིག་པུ་ར་སོ་སོ་ཆོལ་ཁ་ཁོ་རང་རྐྱང་རྐྱང་དང་། ད་ལྟ་སྲིད་སྐྱོང་སུ་གདམ་དགོས་ཡོད་མེད་རེད་ཤག་སྲིད་སྐྱོང་འདི་གདམ་དགོས་ཡོད་ལབ་ཡ་འདི་རེད་ཤག་ད་ང་སྲིད་སྐྱོང་འདི་གི་མིང་འབོད་གི་མེད་རེད་བ། ཡང་འདི་ཡང་འདི་སྒང་ལ་ཡང་ང་ལ་ཆོས་རྒྱབ་བཞིན་ཡང་འདི་བྱེད་སོ་སོ་བསམ་བཏང་ཡ་རེད། སྲིད་སྐྱོང་འདི་གདམ་དགོས་ཡོད་ད། ཧ་ལམ་མ་སོང་ན་ད་ཚོགས་པ་འདི་གི་ནང་ལོགས་ལ་ཨ་ནི་འདི་འདྲ་འདུག་ཁ་ཤས་སྙིང་རྗེ་དཀོན་མཆོག་ང་ད་ཧོན་ཐོར་ད་འདི་འདྲ་ལྗང་ཁུ་འདི་འདྲ་འདུག་འདི་ནང་ལོགས་ལ། སྐུ་མཁྱེན་སྐུ་མཁྱེན་ང་མ་ཕུད་རོགས་བྱེད་ལབ་ཡ་འདྲ་འདུག་ཁྱེད་རང་སྐད་ཆ་འདྲ་མི་འདྲ་བཤད་ན་ངའི་ཚོགས་པ་ནས་ཕུད་ཀྱི་ཡིན་ད་ལབ་ཡ་འདི་འདྲ་འདུག་ད་འདི་འདྲའི་གི་གནས་སྟངས་འདི་འདྲ་སླེབས་ན་ད་རྒྱ་མི་ལ་སྡུག་པ་མ་རེད་པས། འདི་ཚོའི་ཚོགས་པ་འདི་ནང་འཛུལ་ཞུགས་ག་རེ་བྱེད་ཀྱི་གཅིག་རག་གི་ཡོད་ས་རེད། ཡང་འདི་ནང་ལ་གང་ཡིན་ཟེར་ན་འདི་འདྲ་ལབ་ཀྱི་འདུག་ང་ཚོ་འདི་ད་རིང་འདི་ལ་ད་སྲིད་སྐྱོང་འདི་བླུག་དགོས་རེད་ད། ད་ནོར་བཅུག་ཡ་ཡོད་མ་རེད་ད། སྔོན་མ་ནོར་རེད་བ། ད་ནོར་གི་ནོར་བཅུག་ཡ་ཡོད་མ་རེད་ད། ད་འདི་མ་གཏོགས་འདི་ལ་འདུག་ག་གཅིག་རག་གི་ཡོད་པ་འདྲ་བོ་འདུག་འདི་ནང་ལ་དངོས་གནས་ཁོ་རང་སྒེར་གྱི་ཁེ་ཕན་གཅིག་རག་གི་ཡོད་པ་འདྲ་བོ་གཅིག་ངས་ནི་ཨ་ནི་འདི་ལ་འཚང་ཁ་རྒྱག་གི་འདུག་ད་ག་ལ་བར་ད་ཅི་ནི་འབུ་གྲོག་མ་ཁོ་རེ་ཞུ་བ་འདི་འདྲ་བོ་བཟོས་ནས་ཁོ་ཚོ་ང་ད་ཧོན་ཐོར། ཨ་ཙི་ད་བོད་པ་དཀོན་མཆོག་གསུམ། འཛམ་བུ་གླིང་འགྱུར་བ་ཐེབས་འགྲོ་གི་འདུག་ང་ཚོས་ཀྱི་བོད་པའི་གི་དངོས་གནས་ཀྱི་བོད་པའི་དམངས་འདི་ད་ལྟ་ཤི་དང་གསོན་སྒང་ལ་བསྡད་ཡོད་རེད། ད་ད་ལྟ་བོད་ནང་ལ་འདི་ལ་བསམ་བློ་མ་བཏང་བ་བྱས། བོད་པ་156་རང་ལུས་མེར་སྲེག་བྱས་བྱས་ཤི་རེད་བ། ད་འཛམ་བུ་གླིང་ནས་སྐད་ཆ་ག་རེ་ཐོན། འོ་འདི་གི་ཐོག་ལ་ག་ཅིན་ཐོན་གོ་མ་རེད། བསམ་བློ་བཏང་། རྒྱ་ནག་གི་སྲིད་བྱུས་འདི་ག་གི་མཁྲེགས་པོ་དང་ཟིན་བསྡད་འདུག་གང་ལ། ད་འདི་དཀོན་མཆོག་འདི་འདྲའི་སྒང་ལ་ད་ག་རེ་ཅེ་ལེན་ཇི་བྱེད་འོ་འདི་ཚོགས་པ་རུག་རུག་བྱས་ནས་མ་བྱེད་པ་བྱས། སྲིད་སྐྱོང་འདི་གདམ་དགོས་ལབ་ཡ་དེ་འདྲ་ང་ད་ཧོན་ཐོར། ད་བོད་པ་འདི་ཚོ་ད་ལྟ་སྔོན་མ་གི་གཤིས་ཀ་བྲན་གཡོག་ནས་བྱས་མར་ཡོང་བྱས་ད་ལྟ་བར་དུ་རོ། ད་ག་རང་རྐུབ་ལ་འགྲོ་གི་འདུག་ད་ག་རང་གཅིག་གིས་གཅིག་ནང་ཁུལ་ལ་རྐང་པ་འཐེན་རེས་བརྩད་ནས་ཨ་ནི་ཚོགས་པ་གཅིག་གིས་གཅིག་ནང་ཁུལ་ལ། ད་ང་ཉི་མ་གཅིག་དུས་ཚོད་ཐོན་སོང་ན་ངས་པུ་ར་བཤད་ཀྱི་ཡིན། ད་མི་མང་ལབ་ཀྱི་ཡིན། ད་ལབ་པའི་དུས་ཚོད་སླེབས་ཤག་ལབ་ཡ་འདྲ་བོ་དེ་འདྲ་གཅིག་ཡོད་ས་རེད། ནང་ཁུལ་ལ་ཁོ་རང་ཚོ་ནང་ཁུལ་ལ་གཅིག་མང་པོ་ཅིག་ཡོད་ས་རེད། གཅིག་སྤྲེལ་ལད་བྱེད་ཡ་འདྲ་བོ་དང་ག་ལོག་ད་རྒྱ་གར་སྐད་དང་མ་སོང་ན་ང་ཚོ་འདི་ཡོད་བ་ག་རེ་ཟ། ད་ཨིན་ཇི་སྐད་ན་བྷ་རའིབ། ཡོད་བ་གཅིག་ནག་ཚོང་རྒྱག་མཁན་ལབ་དགོས་རེད་བ་ད། སྲིད་ཀྱི་སྒང་ལ་ནག་ཚོང་རྒྱག་མཁན། དེ་འདྲའི་དཔེ་མང་པོ་ཡོད་ས་རེད་ང་ཚོའི་སྤྱི་ཚོགས་ནང་། ད་དེ་ཚོ་དབྱེ་བ་དཔྱད་ཐུབ་པ་བྱེད། དབྱེ་བ་ཡིན་གཅིག་མིན་གཅིག་དཔྱད་དགོས་འདུག་ད་ད་ལྟའི་སྐབས་ལ་རེད་བ་སྲིད་སྐྱོང་འདི་བདམས་ལབ་ཡ་དེ་འདྲ་ཡོད་རེད་བས་ད་གནས་ཚུལ། འཛམ་བུ་གླིང་འདི་འདྲའི་འགྱུར་བ་ཐེབས་འགྲོ་གི་ཡོད་རེད། རྒྱ་ནག་འདི་འདྲའི་སྒང་ལ་དཀའ་ངལ་བཟོས་བཞག་གི་ཡོད་རེད། རྒྱ་ནག་གི་ཨེ་ཤི་ཡ་ཚང་མ་སྒང་ལ་ལམ་ཁ་ད་མ་སོང་ན་པུ་ར་བཀྲམ་ནས་ད་དཔེ་གྲ་སྒྲིག་ཁོ་རང་འདི་འདྲའི་ཟིན་མེད་ཀྱི་གྲ་སྒྲིག་བྱེད་བསྡད་ཡོད་རེད། དེ་ལ་སྲིད་སྐྱོང་ག་རེ་བདམས་དགོས་མེད་ཤེས་ཀྱི་འདུག་ངོ་ཚ་ཡ་མ་རེད་བས་ད་དཀོན་མཆོག་གསུམ། ཨོ་ཙི། ད་འདི་འདྲའི་ཚོགས་པ་འདི་འདྲ་འདུག་ང་ལ་ད་འདི་འདྲའི་སྐད་འཕྲིན་འདི་འདྲ་སླེབས་སོང་། ངས་འདི་དངོས་གནས་ཧ་གོ་མེད། ཚོགས་པ་སྐད་འཕྲིན་དཔེ་མང་པོ་འདུག་དེ་འདྲའི་ཤེས་ཀྱི་འདུག་ད་ཡིད་ཆེས་ཀྱི་འདུག་བས་ད། ང་ཚོ་བོད་པའི་སྤྱི་ཚོགས་ཨེ་འདྲ་ཡོད་རེད་བས་ད། ད་ད་རིང་འདི་ལ་ང་ཚོ་ག་རེ་ནུས་པ་སྤུངས་དགོས་འདུག་ལབ་པ་ཡིན་ན། གཅིག་སྒང་ལ་ནུས་པ་སྤེལ་བ་ཡིན་ན། ད་ངས་ད་ལྟ་སྔོན་མ་ནས་ད་ག་རང་ལབ་བསྡད་ཡོད། ད་ལོག་ཌའུན་འགོ་བཙུགས་ནས་ཆེ་ད་ག་རང་ནུས་པ་རྡོག་རྩ་གཅིག་སྒང་ལ་ཆུ་རྐ་དེ་ག་བ་བཅུག་དགོས་འདུག་ད་གཅིག་ལ་བཅུག་དགོས་འདུག་ཆུ་རྐ་དེ་གྲམ་པ་ཡིན་ན་ཁོ་ཕན་མེད་ཆགས་ཀྱི་རེད། ད་ཁོ་ཆུ་དེ་བེད་སྤྱོད་མེད་རྒྱུ་ཆགས་འདུག་ཆུ་དེ་སིམ་འགྲོ་གི་རེད་སའི་ནང་ལ་རེད་བ། ད་བསམ་བློ་བཏང་། ད་ལྟ་བོད་ཀྱི་ནང་ལ་བོད་མི་འདི་ཚོ་ཤི་དང་གསོན་སྒང་ལ་བསྡད་ཡོད་རེད་ད། ལེང་གུ་ཨེཇ་པུ་ར་ང་ཚོ་གི་རིག་གཞུང་དང་ལེང་གུ་ཨེཇ་པུ་ར་རྩ་མེད་བཟོ་ཡས་ཀྱི་ད་ད་ལྟ་འཆར་གཞི་ག་རེ་བཏིང་འདུག་ལབ་ན། ད་ལོ་10་གི་སྔོན་ནས་ད་ལྟ་བར་དུ་ལ་འཆར་གཞི་ག་རེ་བཏང་འདུག་ལབ་ན། ལོ་20་གི་ནང་ལོགས་ལ་རིག་གཞུང་འདི་རྩ་མེད་བཟོ་ཡས་ཀྱི་འཆར་གཞི་པུ་ར་ཆེན་པོ་རྒྱ་ཆེན་པོ་བཏང་ཚར་ཤག་གཅིག་ག་རེ་འདུག་ལབ་ན། དེང་སང་བོད་ནང་ལ་སྐད་གྲགས་ཆེན་པོ་ག་རེ་འདུག་ལབ་ན། སྲིད་བྱུས་གུ་ཡངས་ག་རེ་བཏང་འདུག་ལབ་ན། འདི་ལ་སོཕ་པ་ཝར་ལབ་རེད། སོཕ་པ་ཝར། འཇམ་པོའི་ཐོག་ནས་རོ། ད་དམངས་འདི་མ་འོངས་པ་ལ་པུ་ར་རིག་གཞུང་དང་ཚང་མ་བརླག་ཡས་ཀྱི་བཟོ་ཡས་དེ་ག་རེ་བཟོས་འདུག་ལབ་པ་ན། དེང་སང་ཐད་གཏོང་འདི་སྐད་གྲགས་ཆེན་པོ་དཔེ་རེད་ཤག་བོད་ནང་ལ། ཐད་གཏོང་འདི་དཔེ་ཨོ་པན་རང་བཏང་ཡས་དེ། ཨོན་ལའིན་འདི་འདྲ་ལའིབ་བཏང་ཡས་དང་། དེ་ནས་ད་ལྟ་འདི་ཊིག་ཊོག་འདྲ་བོ་འདི་འདྲ་ཡོད་བ། ད་འདྲ་མི་འདྲ་རྒྱ་ནག་ནང་ལ་ད་ཡིན་ལབ་ཡས་དང་འདྲ་མི་འདྲ་ཞིག་འདུག་བ། དེ་འདྲའི་སྒང་ལ་དཔེ་མ་སྲིད་ཀྱི་པེ་ཤག་ཤུགས་ཆེན་པོ་བཀྲམ་བྱས། ཨ་ནི་ག་ཚད་ཀྱི་ཁོང་ཚོས་ཀྱི་འདི་ཕྱིན་འདི་དཔལ་འབྱོར་དཔེ་ཡར་རྒྱས་བཏང་ནས་བོད་པ་སྤྱི་ཚོགས་ནང་ལ། ད་བོད་པ་སྤྱི་ཚོགས་ཕ་གི་སྐྱབས་བཅོལ་དེ་ཚོ་ཁ་ས་དེ་བོད་པ་བོད་ནང་ཡོད་སྐྱོ་དེ་ཚོ་དཔལ་འབྱོར་ཏོག་ཙམ་ཡར་རྒྱས་ཆགས་དུས་མགོ་འཁོར་གྱི་རེད་བ། ད་པེ་ཤག་ང་ཚོ་སྔོན་མ་བོད་རང་བཙན་ཤོར་དུས་སྐབས་ལ་ད་ཡང་སྤྲད་དུས་སྐབས་ལ་ད་སྐྱབས་སུ་མཆི་ཧ་ལམ་མ་སོང་ན་ད་དེ་ཁ་ས་གུ་རུ་རིན་པོ་ཆེ་གཉིས་པ་སླེབས་པ་འདྲ་བོ་ཅིག་ཆགས་རེད་བ། ད་གཅིག་པ་གཅིག་རྐྱང་། ད་པེ་ཤག་ཅིག་རག་དུས་མགོ་འཁོར། ཨ་ནི་པེ་ཤག་ཏོག་ཙམ་ཡོད་དུས་ངོམ། ནང་ཁུལ་ལ་འདི་མགོ་མ་ཚོས་མ་འོངས་པ་གི་ཐད་གཏོང་དང་གཅིག་བྱས། ཨ་ནི་ཆོས་དོད་ཆོས་སྒང་ལ་ཡིན་ན་ད་བླ་མ་ཁག་ཆེ་ཡ་ཚང་མ་ག་རེ་བྱེད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལ་ཆོས་སྤེལ་ཡ་འདི་འདྲ་ལ་འགྲོ་བཅུག་གི་ཡོད་རེད་ད། འདི་ག་རེ་རེད་འདུག་ལབ་པ་ཡིན་ན། ད་དངོས་གནས་ཆོས་དང་གུ་ཡངས་བཏང་གི་ཡོད་པ་ཡིན་ན་རོ། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ག་ཚད་ཡོད་ན་རོ། རྐང་གཅིག་གིས་ཕ་གི་ཐར་གི་ཡོད་མ་རེད། སེན་སར་བྱེད་དགོས་རེད་ད། རྐང་གཅིག་གིས་ཕ་གི་ལ་ལྟ་ཡ་གི་གོ་སྐབས་ཡོད་མ་རེད། ལྟ་ཆོག་གི་ཡོད་མ་རེད། ལྟ་ཡ་རག་གི་ཡོད་མ་རེད་ད། ད་འདི་ག་རེ་ཆོག་བྱས་ནས་ཆོས་དཔེར་ན་རྒྱལ་བ་རིན་པོ་ཆེ་གི་ཆོས་ད་ག་ས་འདི་རྒྱ་ནག་ལ་དཔེ་དགོས་ཀྱི་ཡོད་རེད། བོད་ནང་ལ་ཡོད་མ་རེད་ད། ཕ་གི་གི་ནང་གི་བླ་མ་ཁག་གལ་ཆེ་ཚང་མ་ཕྱི་ལོགས་ལ་གསུང་ཆོས་སྤེལ་ཡ་འདི་མ་འོངས་པ་གི་འཆར་གཞི་ག་རེ་འདུག་ལབ་པ་ཡིན་ན། ཁོང་ཚོ་གི་ཆོས་འདི་འདྲ་སྤེལ་བ་ཡིན་ན་ཆོས་ལ་ཀོན་ཊྲ་ཌིག་ཤན་ཡོང་གི་རེད་བ། ད་འགལ་ཟླ་མང་པོ་ཅིག་རྙོག་དྲ་མང་པོ་ཡོང་གི་རེད་བ། ད་ཨ་ནི་ཆོས་ཀྱི་ཆོས་སྤེལ་དུས་སྒང་ལ་རྙོག་དྲ་མང་པོ་ཅིག་བགྲོ་གླེང་ཡོང་དུས་སྒང་ལ། ད་ཐད་གཏོང་ནང་ལ་རྙོག་དྲ་མང་པོ་ཡོང་དུས་གཅིག་གིས་གཅིག་ལ་འདི་བཟོ་ཡ་ལ་ད་དཔེ་ཁོ་རང་དམག་རྒྱག་ཡ། ང་ཚོ་དེ་ལ་བྱེད་ཀྱི་ཡོད་བ། སྤྱི་ཚོགས་ནང་ལ་ད་ལྟ་ཏིས་ལྟ་བ་མ་མཐུན་ན་ཁྱོད་རྒྱ་མི་རེད། ཁྱོད་སྡུག་ཅག་རེད། ཁྱོད་སོ་པ་རེད། ཁྱོད་འདི་ཁ་ས་འདི་མདོ་སྟོད་ཕྱོགས་རེད། ཁྱོད་མདོ་སྨད་ཕྱོགས་དབུས་གཙང་ཕྱོགས་རེད་ལབ་ནས་སྐད་ཆ་སླེབས་ཀྱི་ཡོད་བ། གཅིག་པ་གཅིག་རྐྱང་ཕ་གི་ལ་དཀྲུག་གི་འདུག་བ། དགེ་དང་སྐྱོན་འོ་འདིར་ད་མ་འོངས་པ་ཕུགས་འདི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་གི་འདི་དབུ་མའི་ལམ་འདི་མ་འོངས་པ་ལ་དམངས་འཛམ་བུ་གླིང་ཚང་མ་ལ་ཕན་ཐོགས། རྒྱ་ནག་ལ་ཕན་ཐོགས། ང་ཚོ་ལ་ཕན་ཐོགས་ཀྱི་རེད་དབུ་མའི་ལམ་འདི། ད་ལྟ་བོད་པ་འདི་བོད་འདི་ཤི་དང་གསོན་ལབ་ཡ་འདི་ཆགས་བསྡད་རེད་བ། ད་ལྟ་དུས་ཚོད་འདི་ལ་ཀལ་ཅར་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་ག་ལབ་དགོས་རེད། ད་མཛད་འཕྲིན་བཀའ་དྲིན་ཚང་མ་ཡོད་མ་རེད། ཕ་གི་ལ་ཁྱོན་ནས་ཁོ་རང་འདི་བྱེད་ཆོག་གི་མ་རེད། ད་ཀལ་ཅར་དང་ཚང་མ་རྩ་མེད་བཏང་ཡས་ཀྱི་འཆར་གཞི་འདི་ཚོ་ཁོང་ཚོ་དཔེ་མ་སྲིད་ཀྱི་ངན་པ་བཟོས་འདུག་བ། ཨ་ནི་དཔལ་འབྱོར་སྒང་ལ་མགོ་སྐོར། འོ་འདི་རེད་ད། ང་ཚོ་མི་རིགས་ཀྱི་འཚོ་གནས་ལབ་ཡས་འདི་ག་རེ་དགོས་རེད་ང་ཚོ་ལ། ང་ཚོ་ཕ་གི་བོད་ནང་གི་བོད་མི་འདི་ཚོ་ལ་རོ། ཨི་མི་ཌི་ཡེཊ་ཨེག་ཤན་ག་རེ་དགོས་རེད་ང་ཚོ། ག་རེ་དགོས་རེད་ལབ་ན་མི་རིགས་ཀྱི་འཚོ་གནས་འདི་ག་རེ། Language, Culture and Religion རོ། འདི་མེད་ན་ང་ཚོ་ བོད་པའི་གི་རང་བཙན་མ་ག་རེ་མ་ག་རེ་ཡོད་ན་བེད་སྤྱོད་ཡོད་རེད་ད། འདི་གནས་ལ་ཨི་མི་ཌི་ཡེཊ་འདི་ད་ལྟ་འདི་རྩ་ལ་མ་འགྲོ་ཡ་འདི་ང་ཚོས་གི་ད་སྲུང་སྐྱོབ་བྱེད་ཡ་ལ་མ་འོངས་པ་ལ་དགེ་ཕན་ཆེ་ཤོས་གཅིག་འདི་ཆགས་ཡོད་རེད་རོ། ང་ཚོ་འདི་རྒྱ་ནག་གི་འོག་ལ་མགོ་སྒུར་ནས་བསྡད་ཀྱི་ཡིན། ག་རེ་བྱེད་ན་ལབ་ན་ལབ་ལབ་ཀྱི་ཡོད་མ་རེད། འདི་ང་ཚོ་འདི་ནང་ལོགས་ལ་ཀོན་ཌི་ཤན་ཡོད་རོ། Culture, language, ཨ་ནི་ད་ལྟ་འདི་རི་ལི་ཇན། ཨ་ནི་འདི་སྒང་ལ་པ་ལ་སི་ཨིན་ཝའི་རོན་མེན་ཊ། ང་ཚོ་འདི་གསུམ་འདི་མེད་པ་ཡིན་ན། གསུམ་དང་བཞི་འདི་མེད་པ་ཡིན་ན། ཨ་ནི་བོད་མི་རིགས་ག་རེ་ད། ཨ་ནི་གལ་སྲིད་ད་ང་ཚོ་དེ་ད་ལྟ་འདི་དབུ་མའི་ལམ་སྒང་ལ་རོ། འོ་འདི་ཁོར་ཡུག་སྲུང་སྐྱོབ་བྱས། ལེང་གུ་ཨེཇ་ཀལ་ཅར་འདི་ཚང་མ་ཡོད་པ་བྱས། ཨ་ནི་རྒྱ་ནག་གི་འོག་ལ་དཔལ་འབྱོར་འདི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འདི་ད་དཔལ་འབྱོར་ཡར་རྒྱས་མེད་ན་རྒྱལ་ཁབ་ག་རེ་ད་རྗེས་ལུས་རོ། འཛམ་བུ་གླིང་ན་རྒྱལ་ཁབ་རྗེས་ལུས་ཡིན་ན་ཀལ་ཅར་གི་ག་རེ་ཕན་ཐོགས། རྗེས་ལུས་རང་ལ་ཡིན་ན་ད་ཀལ་ཅར་གི་ག་རེ་ཕན་ཐོགས་རྗེས་ཡོང་ངེས་ཡོད་མ་རོ། ད་ཀལ་ཅར་དང་རི་ལི་ཇན་གི་འདི་ཅིག་རྒྱ་སྐྱེད་ཆགས་ཡ་དང་ཡར་རྒྱས་ཆགས་ཡ་ནི་ཡོང་ཡ་མེད། རྗེས་ལུས་ཡིན་དུས་སྒང་ལ་ཁོ་ལ་ག་རེ་བྱེད་ཡ་རེད་ད། མི་ལའིབ་ལེས་ཅིག་སྒང་ལ་ལའིབ་ལེས་བཟོ་ཡ་ཡོད་རེད་ད། དཔེ་བསམ་བློ་མང་པོ་ཅིག་བཏང་བྱས་འདི་སྒང་ལ་རོ་ད་ག་འདྲས་ལྟ་བ་ཡིན་ན་རྒྱ་ཆེན་པོ་བཏང་བ་ཡིན་ན་མ་འོངས་པ་ལ་ཚང་མ་ལ་ཁེ་བཟང་མ་གཏོགས་རོ་གྱོང་སུ་གཅིག་ལ་མི་འདུག་ཨ་འདི་ལ། ད་འདི་སྒང་ལ་ང་ཚོ་རྡོག་རྩ་གཅིག་སྒང་ལ་བསྒྲིལ་ནས་བསམ་བློ་ཡག་པོ་བཏང་དགོས་འདུག་ཡིན་ནའི་ད་མི་གཅིག་གིས་ཁྱེད་རང་ལ་གདམ་ག་སྤྲད་པ་ཡིན་ན་རང་བཙན་དགོས་དབུ་མའི་ལམ་དགོས་ལབ་ན་ད་སུ་གིས་གདམ་ག་སྤྲད་པ་ཡིན་ན། ངེད་ཀྱིས་100%་ནས་100་ད་དབུ་མའི་ལམ་དགོས་ལབ་ཀྱི་མ་རེད། རང་བཙན་དགོས་ལབ་གདམ་ག་སྤྲད་དགོས་རེད་བ། ཡིན་ནའི་ད་ང་ཚོ་རིག་གཞུང་དང་ཀལ་ཅར་དང་ཧིས་ཊོ་རི་འདི་བརླག་གི་རེད་པས་ལབ་ན། ཧིས་ཊོ་རི་ལ་བསུབ་ཡ་ཡོད་མ་རེད། ད་རྒྱལ་རབས་ལབ་ཡ་འདི་བོད་ཀྱི་ལོ་རྒྱུས་འདི་བསུབ་ཡ་ཡོད་མ་རེད། ཨ་ནི་ག་རེ་མོ་ག་རེ་ལབ་ན་གི་ལ་ད་ཡ་འདི་འདྲ་ཡོད་མ་རེད། དཔེར་ན། ད་ངེད་ཀྱི་དཔེ་དེ་ཚོ་དཔེ་གཉིས་ཅིག་བཞག་རོགས། བྱབ་ཆུང་འདྲ་བོ་ཅིག་མཐོང་གི་འདུག་བྱབ་ཆུང་འདྲ་བོ་ཡིན་ན་ད་དཔེ་ཆུང་ཆུང་ཅིག་བྱབ་ཆུང་སྒང་ལ་བཞག་པ་ཡིན་ན་ཡང་མི་ཁ་ཤས་ཀྱི་བསམ་བློ་བཏང་སྟངས་ཀྱི་ཅིག་ཁྱད་པར་འགྲོ་གི་རེད་བསམ་གི་འདུག་རོ། དཔེར་ན། མི་ཤི་འགྲོ་བྱེད་དུ་ཡོད་རེད། ད་ཁ་ལག་ལྟོགས་ནས་ཤི་འགྲོ་བྱེད་དུས་བར་ད་ཤི་ཡས་མཚམས་སྒང་སླེབས་དུས་སྒང་ལ་ཁ་ལག་དགོས་ཀྱི་ཡོད་རེད་ད། ཨ་ནི། ང་ཁ་ལག་དགོས་ལབ་ཀྱི་རེད། ང་ཁ་ལག་དགོས་ལབ་དུས་སྒང་ལ་ཁ་ལག་ག་རེ་རག་ན་ད་ཟ་གི་རེད་བ། གྲོད་ཁོག་ལྟོགས་ནས་ཤི་འགྲོ་བྱེད་དུས། ད་ང་འདྲ་བོ་ཅིག་ཡིན་ན་ཤི་འགྲོ་བྱེད་ན་ངས་ཁ་ལག་ག་རེ་དགོས་ན་ངས་ཟ་གི་ཡིན་ལབ་ཀྱི་རེད་བ། ང་འདི་ལབ་ཀྱི་མ་རེད་བ། ང་ཁ་ལག་འདི་གང་བྱུང་མང་བྱུང་མི་དགོས། ང་མོག་མོག་རང་དགོས་ལབ་ན་ད་རག་གི་རེད་པས། ད་དྲི་བ་འདི་ཚོ་སྤྱིར་བཏང་གི་ངས་འདི་ཨེག་ཛམ་པལ་འདི་ཏོག་ཙམ་བྱབ་ཆུང་འདྲ་བོ་ཆགས་སོང་། ད་ཅིག་ག་ལབ་དགོས་རེད། ད་ལབ་ཤེས་ཅིག་འགྲེལ་བཤད་ཞེ་དྲག་ཅིག་རྒྱབ་ག་ལབ་དགོས་རེད། ད་རྒྱབ་སྟངས་འདི་ཏོག་ཙམ་ཅིག་ཡོང་གི་མི་འདུག་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་ལྟ་འདི་ད་ཞོར་དུ་བཤད་པའི་ཞོར་དུ་དྲན་སོང་བ། ཨ་ནི་འོ་འདི་རེད། ད་ང་ཚོ་དཔལ་འབྱོར་མེད་པ་ཡིན་ན། རྒྱ་ནག་ཁ་ལ་མ་བལྟས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་སྒང་ལ་འདི་མ་བྱས་པ་ཡིན་ན། ང་ཚོ་འཚོ་བ་ག་འདྲ་ཆགས་ཀྱི་རེད། བོད་པ་དེ། རེད་བ། ད་ཡང་ན་པི་ལན་རང་བཙན་ལ་རང་བཙན་ཡོད་པ་ཡིན་ན་ད་རང་བཙན་ཉུང་ཤས་ཅིག་ཡོད་རེད། ཡང་ན་པི་ལན་ཅིག་དགོས་རེད་བ། ད་རང་བཙན་ལབ་ཡ་དེ་དགོས་རེད། ང་ཚོ་གི་པི་ལན་དེ་རྒྱ་ནག་ལ་ད་ལྟ་གདོང་གཏུག་བྱེད་ཡ་དེ་མཉམ་པོ་ཁ་གཏད་བཅག་ཡ་དེ་ང་ཚོ་འདི་བྱེད་དགོས་ཡོད། འདི་བྱེད་ན་པི་ལན་ཨེ་འདི་བྱེད་ནས་མ་འགྲུབ་ན་པི་ལན་བི་འདི་ཡིན་ལབ་ནས་སྟོན་ཡ་ཡོད་བས། ཡང་ན་སྟོན་ཞུ་ད་འདི་ཨ་ནི་ང་ཚོ་གི་བསམ་བློ་བཏང་ཡ་ཞིག་ཁྱད་པར་འགྲོ་རོགས། གཞན་པ་ད་ད་ག་ཞིག་ག་ལབ་དགོས་རེད། ད་ཅིག་ད་ད་ལྟ་གནས་ཚུལ་ག་རེ་ཆགས་འདུག་ལབ་ན། དངངས་སྐྲག་ཅིག་ངས་ཀྱི་ད་ལྟ་སེམས་འཚབ་ག་རེ་སླེབས་སོང་ལབ་ན། ཉེ་ཆར་ད་དེང་སང་ད་ལྟ་རྒྱ་ནག་དང་རྒྱ་གར་གཉིས་གདོང་གཏུག་སྒང་ལ་འགྲོ་བསྡད་པའི་སྐབས་ལ། ད་བོད་པ་མང་པོ་ཅིག་གིས་དངོས་གནས་ཀུན་སློང་འདི་ད་རྒྱ་ནག་ལ་ད་ང་རྒྱལ་ད་འདི་བྱེད་ཀྱི་ཡོད་རེད་དེ། ངས་ཀྱི་བསམ་པ་ལ་ཨ་ཙི་ཁ་ཤས་ནོར་གྱི་མེད་ན་བསམ་གྱི་འདུག་འདི་ཕན་ལ་གནོད་ཆེ་སྐྱེལ་གྱི་རེད་བསམ་གྱི་འདུག་རོགས། བྱེད་སྟངས་ཁ་ཤས་ཅིག་གིས། ཨ་ནི་དཔེར་ན་ད་ལྟ་རྒྱལ་དར་མེ་ལ་སྲེག་ཡས་དོ། རྡོག་རྫིས་ནི་མེ་སྲེག་ཡས་འདི་དངོས་གནས་ཨ་ཙི་འདི་ད་དངོས་གནས་འདི་བསམ་བློ་འདི་དངོས་གནས་རྗེས་ལུས་རང་། ད་ང་རང་སྒེར་གྱི་བསམ་ཚུལ་ཡིན་རེད་བ། སྒེར་གྱི་བསམ་ཚུལ་ཡིན་མ་གཏོགས་ཅིག་གི་གཞན་པ་ང་མཁས་པ་ཡིན་ང་འདི་ཡིན་དེ་ལབ་གི་མེད། ད་ང་རང་སྒེར་གྱི་བསམ་ཚུལ་རེད། ད་སྒེར་ཡོད་རེད་ཀྱི། འོ་ཡ་ད་འདི་ག་རེ་སྒང་ལ་ད་འདི་བྱེད་དགོས་དམངས་ཀྱི། ད་དཔེར་ན་རྒྱ་ནག་གི་ནང་གི་རྒྱ་ནག་གི་མི་མང་འདི་མ་དགའ་བ་ཆགས་སོང་ན་ང་ཚོ་ལ་ད་ ད་ང་ཚོ་གི་ཤུགས་དེ་ནུས་པ་དེ་མ་སོང་ན་ཆུང་རུ་ཆགས་ཀྱི་རེད་མ་རེད། ང་ཚོ་གི་དངོས་གནས་ཀྱི་ལྟེ་བ་དམིགས་ཡུལ་དེ་ཕ་གི་གི་དམར་ཤོག་དེ་གཏོར་ཡ་གི་དམིགས་ཡུལ་དེ་རེད་བ། གཏོར་ཡ་དེ་དམར་ཤོག་དེ་གཏོར་དགོས་ཀྱི་རེད་བ། གཞན་པ་རྒྱ་ནག་དེ་གཏོར་ཡ་མ་རེད་བ། དམར་ཤོག་དེ་གཏོར་དགོས་ཀྱི་རེད་བ། རྒྱ་ནག་དེ་རང་འཇགས་གནས་དགོས་ཀྱི་རེད། ད་རྒྱལ་དར་མེ་སྲེག་ཡ་དེ་ཚོ་ད་ངས་ཀྱི་ཨ་ཙི་དཀོན་མཆོག་གསུམ་འདི་དཔེ་གནོད་ཆེན་པོ་ཅིག་སྐྱེལ་གྱི་མེད་ན་བསམ་གྱི་འདུག་གཅིག་འདི་རེད། རྒྱ་གར་དང་བོད་པའི་གི་སྒང་ལ་ད་ལྟ་བོད་པའི་མི་གི་ཁ་ཤས་ཅིག་གིས་ད་འདྲ་མི་འདྲ་བཤད་ཡོང་མཁན་དེ་ཚོ་དངོས་གནས་ཨ་ཙི་ཁ་ཤས་ཅིག་གིས་ལབ་སྟངས་ཅིག་ཡོད་རེད་བ། དེ་དཀོན་མཆོག་གསུམ་ང་ཚོ་མ་འོངས་པ་ལ་སྐྱོན་ཆེན་པོ་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག་དཔེར་ན། ད་ལྟ་ཉེ་ཆར་ད་ལྟ་དྭང་ཟུར་མི་གཅིག་གིས་བི་ཌིའོ་གཅིག་འདུག་བ། བི་ཌིའོ་གཅིག་གི་ནང་ལ་ཨ་ནི་ཁོ་རང་དམག་ཆས་གོན་བྱས་ཨ་ནི་བཤད། ཨ་ཙི་ད་ང་ཚོ་གང་བྱུང་མང་བྱུང་བཤད་པ་ཡིན་ན་དངོས་གནས་ཁོ་རང་དགེ་དང་སྐྱོན་མ་འོངས་པ་ལ་ཕུགས་ཀྱི་ག་རེ་གནོད་ཀྱི་འདུག་འདི་མ་ལྟ་བ་བྱས་གནས་སྐབས་ཀྱི་འདི་སྒང་ལ་ཅིག་འདི་བྱས་པ་ཡིན་ན་ཨོ་ད་འདི་དངོས་གནས་ང་ཚོ་གཟབ་གཟབ་བྱེད་དགོས་འདུག་ང་རང་ཚོ་ད་བོད་གཞུང་ཡིན་ན་གི་ལམ་སྟོན་སྟོན་ཡས་ཀྱི་དུས་ཚོད་སླེབས་ཤག་ཨོ་ཡ་ང་ཚོ་བོད་པའི་དམངས་འདི་ཨོ་ཡ་བྱེད་ཆོག་པ་དང་མ་ཆོག་པ་འདི་ཡིན་གཅིག་མིན་གཅིག་གསུང་དགོས་ཀྱི་འདུག་གཞུང་ཡིན་ན་ད་ད་ལྟ་ད་སྤྱི་འཐུས་ཁག་ཚང་མ་རྒྱལ་ཁབ་ནང་ལ་ཡོད་རེད། འདི་ཚོ་གི་ད་གཞུང་བརྒྱུད་ནས་ཡ་ལམ་སྟོན་བྱེད་བྱས་ང་ཚོ་བོད་པ་ད་ད་ལྟ་འདི་སྐབས་ལ་གནས་བབ་ད་འདི་གནད་འགག་ཆེ་ཤོས་ཀྱི་སྐབས་ལ་ད་བཀྲམ་མ་ཐུབ་ན་ང་ཚོ་80་གྱ་གྲངས་ཅིག་ལ་80་གྱ་གྲངས་སྐབས་ལ་ང་ཚོ་གི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་འཐུས་ཤོར་ཤུགས་ཆེན་པོ་ཅིག་ང་ཚོ་ལག་པ་ནས་ཤོར་བ། ད་གཉིས་པ་འདི་འདྲ་བྱས་པ་ཡིན་ན་ད་དངོས་གནས་ཁོ་རང་དེ་ནས་འཛམ་བུ་གླིང་གི་ནང་ལ་ད་བོད་པ་ལབ་ཡ་འདི་སྐྱབས་བཅོལ་ནང་བསྡད་རྒྱུ་དེ་ཚོ་ད་འོ་ད་རྗེས་ལུས་ནང་ནས་ད་འཛམ་བུ་གླིང་གི་ནང་ལ་རྗེས་ལུས་སྡུག་ཤོས་ཡིན་གྱི་རེད། ད་འདི་ལ་དེ་ནས་ཡར་རྒྱས་འགྲོ་ཡ་ཡོད་རྒྱུ་མ་རེད་ད། ད་དྲ་རྒྱ་གི་དུས་ཚོད་སྐབས་ལ་ང་ཚོས་བྱེད་མ་ཐུབ་པ་ཡིན་ན། འོ་ཡ་ད་ཕལ་ཆེར་ཕལ་ཆེར་དེ་ནས་བྱེད་ཐུབ་ཀྱི་ཨ་ཡོད་ད། འོ་དེ་འདྲ་རེད་ད། དངོས་གནས་ཁོ་རང་ང་ཚོས་ཀྱི་ཕ་གི་བོད་པའི་གི་ད་ལྟ་གནས་སྐབས་བོད་ནང་གི་མི་གི་འདི་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ཆོས་དད་རང་མོས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་པར་སྟོན་ཆགས་ཆོག་གི་ཡོད་མ་རེད་ཡ་གི་ལ། ཤི་དང་གསོན་ཐུག་བསྡད་ཡོད་རེད། ད་ང་ཚོ་དེ་སྒོ་འདི་སྒོ་བར་དུ་ལ་ཁ་ཤས་ཅིག་གིས་མགོ་སྐོར་བསྡད་པ་ཡིན་ན། འདི་ཨ་ཙི་ཡོང་ངེས་ཡོད་རེད་པས། ཡང་མིན་ན་ང་ལ་འགྲེལ་བཤད་ཅིག་བརྒྱབ་དང་ད་ངེད་ཀྱིས་འདི་ལབ་པ་འདི་ནོར་རེད། ད་དབུ་མའི་ལམ་འདི་ནོར་རེད། རང་བཙན་འདི་འགྲིག་རེད། རང་བཙན་འདི་ལ་ང་ཚོ་ལ་པི་ལན་འདི་ཡོད། འདི་མ་བྱེད་ནས་མ་རག་པ་ཡིན་ན་པི་ལན་བི་ཡོད་ལབ་ནས། སུ་གང་ལ་བཤད་ཡ་མི་འདུག་ང་ནི་ད་ལྟ་བར་དུ་གོ་མ་སུ་གང་བཤད་ཡ་མི་འདུག་ལབ་ན་ད་ལབ་ཐུབ་མ་རེད། པི་ལན་ཨེ་དང་བི་ག་རེ་ཡོད་ད། འོ་འདི་ལབ་ཡ་མི་འདི་མེད་ན་མ་ཡིན་པ་ཡིན་ན་ད་ག་ས་ད་ཅིག་ཁ་ལོར་ད་སྐད་ཆ་གང་དོན་དོན་ཅིག་ད་ད་ལྟ་དུས་ཚོད་འདི་གི་རྒྱལ་སྤྱིའི་སྡིངས་ཆ་འདི་ང་ཚོ་ལ་ད་གོ་སྐབས་བཟང་པོ་ཞེ་པོ་ཅིག་འཛམ་བུ་གླིང་གི་སྡིངས་ཆ་འདིའི་ནང་ལ་ཨོ་པན་བཞག་ཡོད་རྒྱུ་འདི་ང་ཚོ་གི་ད་ད་རིང་འདི་ལ་ང་ཚོ་ནུས་པ་སྤུངས་མ་ཐུབ་པ་ཡིན་ན་འོ་ད་འཛམ་བུ་གླིང་ནང་ནི་ང་ཚོ་ཕལ་ཆེར་ང་ཚོ་ད་སྤུངས་ཐུབ་ཀྱི་རེད་བསམ་གྱི་མི་འདུག་འོ་ཡ། ཨ་ནི་ད་ལྟ་ཊོ་རོན་ཊོ་ལ་ད་ལྟ་ང་ཚོ་གི་འདི་བྱེད་ཀྱི་ཡོད་རེད། གཞོན་ནུ་གི་གོ་སྒྲིག་ཡིན་ས་ཡོད། ཕལ་ཆེར་ང་དེ་ལ་སྐུ་མཁྱེན་འདི་པིན་འདི་བཏང་རོགས་བྱེད་ད། གཞོན་ནུ་གི་ཏ་རིག་20་ག་ཚོད་རེད། 18་རེད། 30། ཏ་རིག་30་ཡིན་ས་ཡོད་ཕལ་ཆེར། འོ་དེ་ལ་ང་ཚོ་འདི་བྱེད་འོ་ད་སྐད་འབོད་ད་འདི་ཚོ་དངོས་གནས་ཁོ་ར་ད་ང་ཚོ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ངེད་ཀྱི་ད་ལྟ་འདི་འབོད་སྐུལ་ཞུ་ཡས་ཅིག་ལ་དར་ཆ་མེ་སྲེག་ཡས་འདྲ་བོ་ད་རྒྱལ་དར། རྒྱ་མི་གི་རྒྱལ་དར་སྲེག་ཡས་དེ་ཚོ་ཕན་ལ་གནོད་མང་ང་སྐྱེལ་གྱི་ཡོད་རེད་བསམ་གྱི་འདུག་རོ། མི་མང་རྒྱ་ནག་དམངས་ཀྱིས་མ་དགའ་བ་ཆགས། འདི་སྒང་ལ་ཨ་ནི་ང་ཚོ་ཁོང་ཚོ་ནས་རོགས་པ་མ་རག་ན། གལ་ཆེ་ཤོས་དེ་ཁོང་ཚོ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་འགྱུར་བ་བསྒྱུར་བཅོས་བཏང་ཡས་དེ། གཞན་པ་སྲིད་ཇུས་འགྱུར་བ་བཏང་ཐུབ་མ་རེད་ད། འོ་དེ་འདྲ་ཆགས་ཀྱི་འདུག་རོ། ད་འདི་ང་རང་སེམས་ཀྱི་ནང་གི་སེམས་མ་བཟོད་ཀྱི་སྐད་ཆ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་ཕན་ཐོགས་པ་འདི་ཨ་ནི་སེམས་ལ་བཞག་རོགས་བྱེད། ཕན་མ་ཐོགས་པ་དེ་ཚོ་ཨ་ནི་བཞག་བཞག་རོགས་བྱེད། འདི་ང་རང་གི་སྒེར་གྱི་བསམ་ཚུལ་རེད་མ་བསམ་ཚུལ་རེད་མ་གཏོགས་མི་ཕལ་པ་ཅིག་གི་བསམ་ཚུལ་རེད་མ་གཏོགས་མཁས་དབང་གི་བསམ་ཚུལ་གང་ཡང་མ་རེད། གང་ཡང་འདི་འདྲའི་པོ་ལི་ཊིག་སི་སྒང་ལ་ག་ལོར་ད་རྒྱལ་རབས་ཀྱི་ཐོག་ལ་མཁས་པ་འདི་འདྲ་ཡང་མེད། གང་ཤེས་ཀྱི་མེད་རེད་བ། འོ་འདི་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཨ་ནི་ཚང་མ་ཐུགས་ཅག་གནང་རོགས་གནང་། ཨ་ནི་འཛམ་བུ་གླིང་ནང་ལ་ད་འགྱུར་བ་ཐེབས་ཡས་དེ་ཚོ་ནི་ངས་ད་ལྟ་རོབ་ཅིག་ད་མ་འོངས་པར་ག་འདྲ་ཆགས་ཡོད་མེད་འདི་ཞུས་ཡོད། ཨ་ནི་དེ་འདྲས་ཅིག་རེད་ཤག་ད་རེས་ཨ་ནི་ཚང་མ་སེ་ཊར་ཌེ་སྤྲོ་བོ་ཡོང་བ་སྨོན་ལམ་ཡོད། ཨ་ནི་Happy Saturday Sunday། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་མཉེས་པོ་ཡོང་བ་ནི་རེ་བ་ཡོད། ཐུགས་རྗེ་ཆེ། Bye bye། ཡ་དགོངས་དག་ཀལ་ཅར་ཨོ་ཁེ་སྐར་མ་གཅིག་ཞུ་བ་དེ་ལ་ག་བྲིས་ན། རིག་གཞུང་སྐད་ཡིག་ཆོས་ལུགས། སྐར་མ་གཅིག་ག་རེ་ཟ། རིག་གཞུང་སྐད་ཡིག་ཆོས་ལུགས་ལབ་དགོས་རེད་མ་གཏོགས། Culture, language, religion. ཡ། རིག་གཞུང་སྐད་ཡིག་ཆོས་ལུགས་དེ། Culture, language, religion. རིག་གཞུང་ལབ་ན་ཀལ་ཅར་རེད་བ། ལེང་གུ་ཨེཇ་སྐད་ཡིག་རེད་བ། ཨ་ནི་རི་ལི་ཇན་ལབ་ན་ཆོས་ལུགས་རེད་བ། ཨོ་ཁེ། རང་བཞིན་ཚོ། ཨ་ཅག་ད་འདི་ཡང་ལབ་མཁན་དེ་ཚོ་བོད་མི་རིགས་གསོད་མཁན་གྱི་ཤན་པ་རེད། ཧ་གོ་སོང་། ཨ་ཅག་ད་འདི་ག་རེ་ཟ། ཁྱིམ་གྱི་ཇ་མ་ཟ། ད་འདི་ག་བྲིས་འདུག་ལབ་ན། Culture, language, religion. རིག་གཞུང་སྐད་ཡིག་ཆོས་ལུགས། འདི་སྐད་ཆ་བཤད་མཁན་དེ་ཚོ་རེད་བ། འདི་རེད་ས། ག་ས་ཚོ་བོད་མི་རིགས་གསོད་མཁན་ཞིག་ཤན་པ་རེད་ས། ཧ་གོ་སོང་བས་ས། འོ་ད་འདི་རྒྱུག་ཁྱི་ཅིག་རེད་ཤག་ཞེ་དྲག་ཞེ་དྲག་ལྟ་དགོས་ཡ་མི་འདུག་ད་འདི་ཚོ། དེ་འདྲས་ཡོད་རེད། ད་ད་ལྟ་རྒྱ་ནག་གི་པེ་ཤ་སྤྲད་བཞག་རྒྱུ་དེ་འདྲས་མང་པོ་ཡོད་རེད་ད། ལགས་སོ། ཨ་ནི་ཚང་མ་ཨོ་དགོངས་དག་ད་ཚང་མ་ཨ་ནི་དམིགས་བསལ་གྱི་འདི་ག་ས། གཞན་པ་གས་བཤད་ཡ་གས་མི་འདུག་ཨ་ནི། ཁྱེད་ཀྱི་ག་ས་དབང་འདུས་ས། ཁྱེད་ཀྱི་བྱེད་སྟངས་འདི་རྒྱ་མི་ལ་རྒྱུས་མངའ་རྩ་བ་ནས་མེད་པའི་སྐད་ཆ་རང་རེད་ས། ཁེ་ཕན་གྱི་ཆེད་དུ་མི་རབས་དེ་བཙོང་བ་ཡིན་ན། འོ་ད་ཁྱེད་རང་དྲི་བ་དེ་ཡང་གཞན་པ་ལ་འགྲོ་གི་འདུག་ངེད་ཀྱི་སྐད་ཆ་དེ་ཚོ་དོན་ལ་ལྟ་གི་མི་འདུག་ཁྱེད་རང་ཚིག་ལ་ལྟ་གི་འདུག་ར། སྐད་ཆ་དེ་ཚོ་ད་འདི་ལན་དེ་ཚོ་ལན་མེད་སྐྱོར་ཤག་ལན་འཐོར་སྐྱོར་ད་ག་བ་ལ་མ་ལས་བྱེད་བ་འདི་རེད་ཤག་དྲི་བ་འདི། འོ་ཡ། ཨ་ནི། ཡ་ཡ། ད་ཚང་མ་ཚེ་རིང་། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལས་འགུལ་མང་སྤེལ་རོགས་གྱིས། ད་ད་ལྟ་དུས་ཚོད་འདི་ལ་ད་སྐལ་བ་དུས་ཚོད་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས།